ང་ཚོས་ཀྱིས་ཞིབ་འཇུག་ཡག་པོ་མ་བྱས་རེད་མ་གཏོགས་ཞིབ་འཇུག་ཡག་པོ་ཅིག་བྱས་པ་ཡིན་ན། དཔེར་ན་སྔོན་མ་ཡིན་ན་ང་རང་འདྲ་བོ་ཡིན་ད་མ་གཞི་ལབ་དགོས་ཡ་དེ་ཡོད་མ་རེད། ད་ལབ་ནས་ཁྱད་འདུག་གལ་ཞེ་དྲག་ད་གལ་མི་འདུག་ལབ་ནས་གནོད་ཡ་གལ་ཡོད་མ་རེད་ད། སྔོན་མ་འདྲ་བོ་ཡིན་ན། ང་མ་གི་གདན་ས་ལ་བསྡད་པའི་སྐབས་ལ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་དང་ལས་འབྲས་དང་ཚེ་ཕྱི་མ་དང་ཐར་པ་ཐམས་ཅད་མཁྱེན་པའི་སྐད་ཆ་དེ་མ་བཤད་ན་ཚེ་འདི་ལ་ད་མི་སྐྱེ་དེ་ཚོ་སྐྱིད་པ་འདུག་བསམ་པ་འདྲ་བ་ཞིག་དེ་འདྲ་དྲན་གྱི་ཡོད། ག་རེ་ཟེར་ན་མི་སྐྱེའི་གནས་ཚུལ་དེ་ཤེས་ཀྱི་ཡོད་མ་རེད་ཡག་པོ་ཅིག་ད་འཚོ་བ་མེད་བསྡད་མཁན་དཔལ་འབྱོར་ལོངས་སྤྱོད་མེད་བསྡད་མཁན། ཨ་ནི་དེ་འདྲའི་ནད་ན་ཚ་ཡིན་ཟིན་བསྡད་མཁན་དེ་ཚོ་ད་དཀའ་ངལ་འདུག་བསམ་པ་ཅིག་རེད་མ་གཏོགས། དཔལ་འབྱོར་ཡོད་བསྡད་མཁན་མི་ཕྱུག་པོ་ནད་ན་ཚ་མེད་བསྡད་མཁན་དེ་ཚོ་ད་ཤི་མ་དགོས་ན། སྐྱེ་བ་རྗེས་མ་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་མ་བཤད་ན་ཚེ་འདི་ལ་ད་ང་ཚོ་ལ་ཁོང་ཚོ་སྐྱིད་པ་འདུག་བསམ་དྲན་གྱི་ཡོད། ད་རྗེས་མ་དགེ་བཤེས་བཏང་ཚར་ནས་ག་བ་ག་ས་ལ་ཁྱབ་མ་ནི་མི་འདྲ་མི་འདྲ་ཐུག་དེ་བྱེད་དུས་ཚར་ནས་ད་ཁྱོན་ནས་ད། འོ་དེ་ནས་བྱས་ནས་ད་དེང་སང་འདི་བ་ཕྱི་ལོགས་འདི་བ་འགྲོ་དུས་འབྲུག་པ་ཀུན་ལེགས་བཤད་ཞེ་པོ་ཅིག་དྲན་གྱི་འདུག་ཡང་ནས་ཡང་དུ། ཆོས་དང་འཇིག་རྟེན་བར་མཚམས་ལ་མགོ་རིལ་རིལ་བྱེད་དུས་ཤི་མ་དགོས་ན་སྐྱིད་པོ་འདུག་ཟེར་ཡ་དེ། ད་ཤི་མ་དགོས་ན་ད་གྲྭ་པ་ལ་སྐྱིད་པ་མི་འདུག་བསམ་བསམ་འདྲ་ཅིག་ཁོ་ཡང་ནས་ཡང་དུ་དྲན་ཡ་ཞིག་འདུག་བྱས་ཙང་། སྤྱིར་བཏང་ནས་དེ་འདྲའི་རེད་ཤག་ད་དེ་འདྲའི་མ་ཡིན་ན་ཡང་རིགས་གཅིག་ལ་རབ་ཏུ་བྱུང་བའི་རྐྱེན་གྱིས་ཚུལ་ཁྲིམས་ད་སྲུང་ཡ་དང་དེ་ཚོ་ལྟར་འབད་བརྩོན་བྱེད་པའི་དེ་འདྲའི་བྱེད་ཡོང་དུས། ད་དེ་ཡང་འབད་བརྩོན་ཤུགས་ཆེན་པོ་བྱས་ཡོང་ན་མཚམས་མཚམས་ལ་དཀའ་ངལ་འཕྲད་སྲིད་ཀྱི་ཡོད་རེད། དེའི་རྐྱེན་གྱིས་དཀའ་ངལ་མང་པོ་ཅིག་འཕྲད་སྲིད་ཀྱི་ཡོད་རེད། ཕ་གི་འགྲོ་འདོད་ས་ལ་འགྲོ་མ་ཐུབ་ཡས། ཨ་ནི་དཔལ་འབྱོར་ཆེད་དུ་སྐྱག་རྫུན་བཤད་ཡས་དང་། ཕ་གི་མཁས་པ་སྙན་པོ་བཤད་ཡས་དང་མགོ་སྐོར་བསླུ་བྲིད་བཏང་ཡས་ཁྱོན་ནས་མེད་དུས་ཙང་ནས་མཚམས་མཚམས་ལ་དཔལ་འབྱོར་དཀའ་ངལ་འཕྲད་ཡས་དང་དེ་འདྲའི་དཀའ་ངལ་འཕྲད་སྲིད་ཀྱི་ཡོད་རེད། ཚུལ་ཁྲིམས་སྲུང་བའི་རྐྱེན་གྱིས། དེ་ནང་བཞིན་གཅིག་གིས་ཐོས་བསམ་སྒོམ་གསུམ་བྱེད་ཡོང་དུས་དཔེ་ཆ་སློབ་སྦྱོང་བྱེད་ཡས། དཔེ་ཆ་ལྟ་ཡས། ཨ་ནི་དེ་ནང་བཞིན་དཔེ་ཆ་ལྟ་ཚར་ཡོད་དུས་སྒོམ་ཡས་དེ་འདྲ་བྱེད་ཡོང་དུས། ཨ་ནི་དཀའ་ལས་རྒྱག་ཡོང་དུས་དེའི་རྐྱེན་པས་གཟུགས་པོ་ཐང་ཆད། ཡང་མཚམས་མཚམས་ལ་སེམས་ཤུགས་ཆག་ཡས། མཚམས་མཚམས་ལ་ཨ་ནི་དེ་འདྲ་བྱེད་ག་འགྲོ་དུས་ཙང་ནས་ཨ་ནི་གཡས་གཡོན་ནས་འགྲིག་མ་འགྲིག་གཡས་གཡོན་གྱི་རོགས་པ་ཡིན་ན་འདྲ། ཕ་གི་ལྟ་རྟོག་བྱེད་མཁན་ཡིན་ན་འདྲ། དེ་ཚོ་གི་ཐོག་ནས་གྲ་འགྲིག་མ་འགྲིག་བསྡད་ས་འགྲིག་མ་འགྲིག་མཐུན་རྐྱེན་འགྲིག་མ་འགྲིག་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་སྲིད་ཀྱི་རེད། ཆོས་བྱེད་ག་འགྲོ་བའི་སྐབས་ལ། དེ་ནང་བཞིན་གཅིག་གིས་སེམས་ཅན་གཞན་ལ་ཕན་ཐོགས་བྱེད་ག་འགྲོ་མཁན་ཡིན་ན། སེམས་ཅན་གཞན་ལ་ཕན་ཐོགས་བྱེད་ག་འགྲོ་དུས་དཀའ་ངལ་མང་པོ་ཅིག་འཕྲད་སྲིད་ཀྱི་རེད། དེ་ལ་བརྟེན་ནས་ཡང་ཕ་གི་དེ་ལ་གེགས་བྱེད་མཁན་མང་པོ་སླེབས་ཡོང་ཡ། དེ་ལ་བརྟེན་ནས་སོ་སོའི་གི་གཟུགས་པོ་མ་བདེ་བ་ཆགས་འགྲོ། དེ་འདྲའི་དཀའ་ངལ་མང་པོ་འཕྲད་ཡོང་དུས། བྱས་ཙང་སོ་སོའི་གི་ཐོས་བསམ་སྒོམ་གསུམ་བྱས་ནས་སངས་རྒྱས་གོ་འཕང་སྒྲུབ་ཡས། མ་སེམས་ཅན་གྱི་དོན་བྱས། དེ་འདྲའི་སྐབས་ལ་ཨ་ནི་སྡུག་བསྔལ་བྱུང་ཡས་དེ་དང་དུ་ལེན་ཡས་ལ་བསམ་བློ་དེ་གི་དེ་ཕར་བཏང་ནས་དང་དུ་ལེན་ཡས་ལ་སྦྱར་ན་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་འདུག་ག་རེ་རེད་ཟེར་ན། མི་ཡི་སྡུག་བསྔལ་གྱིས། དམྱལ་བ་འགྲམ་ན་ཅིས་མ་ལེགས། ད་དེ་འོ་དེ་དེ་རེད་བ། བསད་བྱའི་མི་ཞིག་ལག་བཅད་དེ། གལ་ཏེ་ཐར་ན་ཅིས་མ་ལེགས། བྱས་ཙང་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་སོ་སོའི་གི་ཆོས་རྣམས་ད་ཀུན་སློང་མ་འཆུག་ཡས་དེ་གལ་ཆེ་ཤོས་རེད། ད་ཀུན་སློང་འཆུག་ན་ཨ་ནི་སྡུག་གྱོང་རེད། ཕལ་ཆེར་གཅིག་བྱས་ན། ད་ཀུན་སློང་མ་འཆུག་ཡས་དེ་གལ་ཆེན་པོ་རེད། ཀུན་སློང་མ་འཆུག་པའི་ཐོག་ནས་གཅིག་བྱས་པ་ཡིན་ན། ཨ་ནི་ཐོས་བསམ་སྒོམ་གསུམ་བྱས་པའི་སྡུག་བསྔལ། གཞན་དོན་བྱས་པ་ལ་བརྟེན་ནས་སྡུག་བསྔལ། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་སྡུག་བསྔལ་ག་འདྲ་ཞིག་བྱུང་བ་ཡིན་ནའི། ཨ་ནི་མི་གཅིག་གིས་ད་གིན་ལབ་པ་ནང་བཞིན་གཅིག་གིས་ལག་པ་བཅད་ནས་དེ་གི་སྲོག་བསྐྱབ་ཐུབ་པ་ན་དེ་དགའ་འོས་པ་ནང་བཞིན་གཅིག་གིས་ད་ལྟའི་སྡུག་བསྔལ་དེ་འདྲའི་ཆུང་ཆུང་གཅིག་གིས་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་མེད་པ་བཟོ་ཐུབ་ཀྱི་ཡོད་དུས་ཙང་ནས། དེ་སྡུག་བསྔལ་ག་ཚོད་བྱུང་ན་སོ་སོའི་གི་ད་དགའ་འོས་པ་ཅིག་འགྲིག་སོང་བསམ་པ་ཅིག་ཐོས་བསམ་བྱེད་པའི་སྐབས་ལ། ཨ་ནི་དཔེ་ཆ་ལྟ་བའི་སྐབས་ལ། ཚུལ་ཁྲིམས་སྲུང་བའི་སྐབས་ལ། སེམས་ཅན་དོན་བྱེད་པའི་སྐབས་ལ། ད་སྡུག་བསྔལ་དེ་ཙམ་ད་དེ་འདྲའི་ཅིག་ལ་བརྟེན་ནས། སྡུག་བསྔལ་དེ་འདྲའི་ཅིག་ལ་བརྟེན་ནས་ད་ངས་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་སེལ་ཐུབ་པ་ཡིན་དུས་ད་ལོས་ཡིན་བསམ་པ་ཅིག་སྡུག་བསྔལ་དེ་ག་ཚོད་ད་ཅིག་དང་དུ་ལེན་བཞག་པ་ཡིན་ན། ཨ་ནི་སེམས་སྐྱིད་པོ་ཆགས་རེད་བ། སེམས་སྐྱིད་པོ་བྱུང་ན་སྐྱིད་པོ་རེད་བ། ད་སྐྱིད་པོ་འདུག་ཡ་ལ་སྐྱིད་པོ་འདུག་ལབ་ན་འགྲིག་གི་འདུག་ཨ་ནི་དེ་རེད། བྱས་ཙང་དེ་ལ་ཕན་ཐོགས་ཀྱི་འདུག་དེ་འདྲའི་བསམ་བློ་བཏང་བ་ཡིན་ན། ལྷག་པར་དུ་ཐེག་ཆེན་གྱི་ཆོས་སྐད་ཆ་བཤད་པ་ཡིན་ན། ད་ལྟ་ང་ཚོ་ཡིད་ཆེས་ཀྱི་ཡོད་མ་རེད་མ་གཏོགས་བསམ་གྱིས་མི་ཁྱབ་པ་རེད། སོ་སོ་སངས་རྒྱས་པ་ཡིན་ན། ཕ་གི་ཉི་མ་རེ་རེ་ལ་སེམས་ཅན་ཁྲི་ཕྲག་འབུམ་ཕྲག་ས་ཡ་མང་པོ་ཐར་པ་ཐོབ་ཐུབ་ཀྱི་རེད། སེམས་ཅན་ས་ཡ་དུང་ཕྱུར་མང་པོ་ཨ་ནི་ཕ་གི་ངན་སོང་ནས་བཏོན་ཐུབ་ཀྱི་རེད། བྱས་ཙང་འདི་ཡོང་ཡས་ཀྱི་རྩ་བ་འདི་ད་སོ་སོའི་གི་ཀུན་སློང་དེ་འདྲ་ཞིག་འཁྱེར་ནས། ད་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན། ཚུལ་ཁྲིམས་སྲུང་བ་ཡིན་ན། སྒོམ་རྒྱག་པ་ཡིན་ན། དཔེ་ཆ་ཀློག་པ་ཡིན་ན། ལྟ་བ་ཡིན་ན། ད་ཕ་གི་དེ་འདྲའི་གི་བསགས་སྦྱང་བྱས་པ་ཡིན་ན། སེམས་ཅན་གྱི་དོན་བྱས་པ་ཡིན་ན། ཀུན་སློང་དེ་འདྲ་ཞིག་འཁྱེར་ནས་བྱས་ཡོང་ན་དོན་དག་ཆེན་པོ་དེ་འདྲ་ཅིག་འགྲུབ་ཀྱི་ཡོད་རེད། བྱས་ཙང་ད་ལྟ་ཨ་ནི་དཀའ་ངལ་དེ་ལ་བརྟེན་ནས་སོ་སོ་གཏན་དུ་ཐར་ཡས། དེ་ཙམ་མ་ཟད་སེམས་ཅན་ཁྲི་ཕྲག་འབུམ་ཕྲག་ས་ཡ་དུང་ཕྱུར་མང་པོ་གཏན་དུ་ཐར་ཡས་ཀྱི་ལས་དོན་འདི་བྱས་ཡོང་དུས། དཀའ་ངལ་དེ་འདྲའི་ཅིག་དཀའ་ངལ་དེ་འདྲའི་ཅིག་ད་དུང་དཀའ་ངལ་དོན་དག་ཆེན་པོ་འདི་ལ་ལྟ་ན། ད་དཀའ་ངལ་འདི་ལས་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་བ་ཡོད་ནའི་དང་དུ་ལེན་དགོས་ཡས་ཆགས་ཀྱི་ཡོད་རེད། དཀའ་ངལ་དེ་འདྲའི་ཅིག་མེད་ན་ད་ཡིན་ད་ཡིན་བསམ་བསམ་ཅིག་དེ་ད་དཀའ་ངལ་ཧ་ཅང་གི་ཆུང་ཆུང་རེད་བསམ་བསམ་འདྲ་ཞིག་བྱེད་དུས། བསམ་བཏང་སྟངས་གཅིག་གིས་དེ་འདྲའི་བཏང་ཡོང་དུས་ཙ་ནས། དཀའ་ངལ་ མི་རིགས་གཅིག་ལ་བསམ་བཏང་མ་ཤེས། དེ་འདྲའི་དཀའ་ངལ་ཆེན་པོ་འདུག་བསམ་ནས་ཨ་ནི་དཔེ་ཆ་ལྟ་ཡ་དེ་གཡུག་སྒོམ་རྒྱག་ཡ་གཡུག་གཞན་དོན་བྱེད་ཡ་དེ་ཚོ་མཚམས་བཞག་དེ་འདྲ་ཡོང་གི་རེད། ཁ་ཤས་ཨ་ནི་བོད་ཀྱི་ཚུལ་ཁྲིམས་སྲུང་ནས་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས་ཨ་ནི་གྲྭ་པ་དེ་ཚོ་གཡུག་ཐོན་འགྲོ་གི་དང་། ཡང་བསམ་བཏང་སྟངས་གཅིག་བྱས་ཡོང་དུས་ད་དཀའ་ངལ་ད་ག་ཚོད་མ་གཏོགས་མེད་ན་ད་ག་ཡེ་མ་རེད་ཟེར་དུས་ད་སྐྱིད་ཤང་ཅན་དཀའ་ངལ་འཕྲད་ནས་སེམས་སྐྱིད་ཤང་ཅན་བསྡད་ཅིག་ཡོང་གི་རེད། ད་ཅན་བསམ་གཏོང་ཕྱོགས་ཀྱི་ཁྱད་པར་རེད་ད། དེ་ནང་བཞིན་གཅིག་གིས་ཨ་ནི་དེའི་འོག་གི་ཚིག་འདི་བསམ་བཏང་བ་ཡིན་ན་ད་ལྟ་དཔེ་ཆ་ལྟ་དུས་རེད། ཕ་གིའི་ཉམས་ལེན་བྱེད་དུས་རེད། དེ་འདྲའི་སྐབས་ལ་དཀའ་ངལ་ཅིག་ཡོང་ན་ད་དེ་བཟོད་དགོས་མ་མ་བཟོད་ནས་ད་དེ་དཔེ་ས་ལ་སེམས་མ་སྐྱིད་པ་ཡོང་དགོས་རེད། ད་དེ་འདྲ་ཡོང་དགོས་དེ་ནས་ད་དེ་འདྲ་ཡིན་ན་དེ་ལས་ཀྱང་དཀའ་ལས་རྒྱག་དགོས་ཡ་ཅིག་ག་རེ་ཟེར་ན་ད་ད་ལྟ་འདི་མ་བཟོད་ན་ད་དམྱལ་བ་དང་ཡི་དྭགས་དང་འཁོར་བ་མཐའ་མེད་པའི་སྡུག་བསྔལ་ག་འདྲ་བཟོད་དགོས་རེད། མ་བཟོད་ན་དེ་ཟློག་ཡའི་ཐབས་ཤེས་དེ་ཉམས་ལེན་བྱེད་ཡ་རེད། དཔེ་ཆ་ལྟ་ཡ་རེད། ཚུལ་ཁྲིམས་སྲུང་ཡ་དེ་རེད། བྱས་ཙང་དཀའ་ངལ་དངོས་གནས་སླེབས་ཡོང་ན་དཀའ་ངལ་སླེབས་ན་དཀའ་ངལ་སླེབས་པ་དེ་གི་རྐྱེན་བྱས་ནས་གཡུག་ཡས་བཞག་ནས་དང་པོ་དཀའ་ངལ་མ་སླེབས་དུས་ཆུ་ཚོད་1་ཤུགས་རྒྱག་གི་ཡོད་ན་དཀའ་ངལ་སླེབས་སོང་ན་ཆུ་ཚོད་2་ཤུགས་རྒྱག་དགོས་ཡ་དེ་ཆགས་བསྡད་ཡོད། ག་རེ་ཟེར་ན་ངོ་སྤྲོད་བྱེད་དགོས་རེད། ད་དེ་མི་བཟོད་ན་ཨ་ནི་རྗེས་མ་ག་པར་བཟོད་ཀྱི་རེད། འོ་འདི་བསམ་བློ་འདི་འཁོར་ཡོང་དུས་ཤུགས་ཆེ་རུ་འགྲོ་བ། བྱས་ཙང་དེ་འདྲའི་བསམ་བློ་དངོས་གནས་འཁོར་མཁན་ཅིག་ཡིན་ན་དཀའ་ངལ་ག་ཚོད་འཕྲད་པའི་ཚོད་ཀྱིས་ཤུགས་ཆེ་རུ་འགྲོ་ས་རེད། ཕ་གི་སྡུག་རུས་ཆེ་རུ་ཆེ་རུ་འགྲོ་ཡ་གི་འདི་འདུག་བ། འོ་འདི་ནང་བཞིན། ཨ་ནི་འདི་བ་འདི་སྐད་ཆ་བཤད་པ་ཡིན་ན། བྱས་ཙང་ད་ལྟ་བར་དུ་དཀའ་ལས་ཞེ་པོ་བརྒྱབ་ཚར་རེད། ང་ཚོས་ཀྱི་དུས་ཚོད་མང་པོ་བཏང་ཚར་རེད། དཀའ་ལས་ཞེ་པོ་བརྒྱབ་ཚར་རེད་དེ། ཨ་ནི་དམྱལ་བའི་སྡུག་བསྔལ་མྱོང་། ཡི་དྭགས་སྡུག་བསྔལ་མྱོང་། ཚེ་མི་ཡི་རྟེན་ལ་ཆ་བཞག་པ་ཡིན་ན། དཔེར་ན་སློབ་སྦྱོང་ལ་ཆ་བཞག་པ་ཡིན་ན། ང་ཚོས་སློབ་སྦྱོང་མང་པོ་བྱས་ཚར་རེད། ད་སྐྱེ་བ་སྔ་མ་དེ་བ་སློབ་གྲྭར་འགྲོ་ནས་དཔེ་དེ་ལས་སླ་པོ་མི་འདུག་དཔེ་ཆ་ལྟ་ཡི་རྐྱང་རྐྱང་དཀའ་ལས་གང་རེད་མི་འདུག་བྱེད་སྟེང་སློབ་གྲྭར་འགྲོ་བ་ཡིན་ན་ལོ་15 16 17 སློབ་སྦྱོང་མཐོན་པོ་དེ་ཚོ་བྱས་ལ་དཔེ་དཀའ་ལས་རྐྱང་དེབ་ང་ཚོས་དེ་ཉུང་ཉུང་རེད་ཤག་ད་དཔེ་དེབ་མཐུག་པོ་མཐུག་པོ་དེ་འདྲ་མང་པོ་དཔེ་ཁ་ཤས་དཔེ་དེ་ཉི་མ་ཉིན་གང་འདྲ་པོ་སློབ་སྦྱོང་བྱེད་ཀྱི་འདུག་དེ་སློབ་སྦྱོང་བྱེད་མཁན་དེ་ཚོར་ལྟ་དུས། དེ་འདྲ་ང་ཚོས་བྱས་ཚར་རོ། སྐྱེ་བ་མང་པོ་བྱས་ཚར་རེད། ཕྱོགས་སུ་གས་བྱུང་མི་འདུག་ད་ད་ལྟ་དེ། ད་ཡིན་ནའི་བསམ་བློ་བཏང་དགོས་ཡ་དེ་ཐར་པ་དངོས་གནས་ཡོད་རེད་ཡོད་མ་རེད། སངས་རྒྱས་སའི་གནས་ཚུལ་དེ་དངོས་གནས་རེད་མ་རེད། ད་དེ་བསམ་བློ་བཏང་དགོས་ཡ་ཅིག་རེད་མ། དེ་དངོས་གནས་ཡིན་ཚར་བའི་གཞུག་གུ་དེ་ལ་ད་ག་ཡ་གོ་ཅིག་མ་རེད་བ། ད་ད་ལྟ་གི་དཀའ་ལས་དེ་ད་སྔོན་མ་ད་ག་ཟེ་དཀའ་ལས་བརྒྱབ་ནས་འཕྲོ་བརླག་ཕྱིན་འདུག་ད་ད་ལྟ་དཀའ་ལས་བརྒྱབ་ནས་ད་འཕྲོ་བརླག་མ་འགྲོ་ཡ་ཅིག་དོན་དག་ཡོད་ས་ཅིག་གང་སླེབས་དུས་ཙ་ནས་ད་ལྟ་བྱེད་ནས་རྒྱལ་ཁོ་ར་ལྷག་ཡོད་པ་རེད། ད་ཁོ་དེ་ད་ག་གེ་མ་རེད་བ། ད་དངོས་གནས་བྱས་ན་ད་གོ་སྐབས་ཞེ་པོ་ཅིག་རག་པ་རེད་བ། ད་ད་ལྟ་བར་དུ་དཀའ་ལས་བརྒྱབ་པ་དེ་བདེ་སྐྱིད་ཡོང་ཡའི་དོན་དག་ལ་དཀའ་ལས་བརྒྱབ་རེད། ཨ་ནི་ཕན་མ་ཐོགས་ནས་འཕྲོ་བརླག་ཕྱིན་པ་རེད། ད་དོན་དག་ཡོད་ས་ཅིག་ལ་དཀའ་ལས་རྒྱག་ཡའི་གི་གོ་སྐབས་ཅིག་རག་རེད། ཨ་ལས་ངེད་ལ་གྲུབ་འབྲས་ཐོན་མ་ཐོན་དཀའ་ལས་རྒྱག་ཡའི་གོ་སྐབས་རག་པ་ཁོ་རེ་སྐལ་བ་བཟང་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཨ་དེ་རེད་བ་རེད། བྱས་ཙང་ངས་དེ་སྔོན་མ་གསུང་ཆོས་ལ་འགྲོ་དུས་ག་དུས་དགུན་ཁ་ན་ནིང་དགུན་ཁ་འདྲ་བ་རེད་པས་གཅིག་ལ་གནམ་གྲང་སའི་སྐབས་ལ་གཅིག་ལ་རེད། ད་ཡིན་ན་ག་དུས་ཡིན་ན་གཅིག་ལ་ཕ་གི་གསུང་ཆོས་ལ་འགྲོ་དུས་ཙ་ནས་འདུག་ལམ་ཁ་ལ་ཕ་གི་ཁྲོམ་སྟོན་ནས་འགྱིག་ཤོག་ཞོགས་ཀས་སྔ་པོ་ནས་ཚར་གཅིག་ཆུ་ཚོད་ག་ཚོད་ལ་གཅིག་ཚོགས་སྔ་པོ་གཅིག་ལ་འགྲོ་དུས་ཙ་སྔ་པོ་ནས་སླེབས་ཚར་ཤག་ཁྲོམ་འདྲ་ཞིག་སྟོན་ཆར་པ་རྒྱག་གི་འདུག་དེ་ནས་ཕ་གི་དེ་བཞིན་ཉི་གདུགས་འདྲ་ཞིག་འཁྱེར་ནས་འདུག་ཟེར་ནས་སྐྲག་ཤོག་འདྲ་ཞིག་བཀབ་ནས་དེ་འདྲ་བསྡད་ཤག་ད་འདི་ག་ཚོད་ཡོད་རེད། ཉི་མ་གཅིག་ལ་སྟོང་ཕྲག་ལྔ་བཞི་ལྔ་དེ་འདྲ་ཞིག་ཡོད་ཀྱི་རེད། རེད་བ། བྱས་ཙང་ཨ་འདི་སྐྱེ་དམན་སྤུ་གུ་ནང་དེ་འདྲ་བྱེད་ཀྱི་ཡོད་ཀྱི་རེད། བྱས་ཙང་དེ་འདྲའི་གཅིག་གི་ཆེད་དུ་ཉི་མ་ཉིན་གང་བསྡད་ཐུབ་ཀྱི་འདུག་ཨ་ནི་ང་རང་བསམ་ད། ད་ཆར་པ་འདིའི་དཀྱིལ་ལ་སྐྲག་ཤོག་དེ་འདྲ་ཞིག་ཕུབ། གདན་ཐེབས་ཆག་དེ་འདྲ་ཞིག་བཏུང་། ཉི་མ་ཉིན་གང་ཕ་གིར་བསྡད་ནས་ཁྱེད་རང་ཚོགས་བསགས་སྒྲིབ་སྦྱང་བྱེད་ཤོག་ཕ་གིར་བསྡད་ནས་སྒོམ་རྒྱབ་ཤོག་དཔེ་ཆ་ལྟ་ཤོག་ལབ་ན། ད་དཔེ་ཆ་ལྟ་ལྟ་ལྟ་དགོས་རེད་དེ། དེ་འདྲའི་ད་ག་པར་ལྟ་ཐུབ། ང་ལྟ་ཐུབ་ས་མ་རེད། ཕ་གིར་བསྡད་ནས་འདི་བྱེད་ཐུབ་ས་མ་རེད། ཨ་ནི་འདིའི་བསམ་བློ་ཞིག་བཏང་དུས། ཨ་དེ་འདྲ་བྱས་ན་ད་ཁོས་ཀྱི་སྒོར་མོ་5000ལ་མཐོང་བཞག་ཡས་དེ་ཙམ་ངས་ཐར་པ་དང་ཐམས་ཅད་མཁྱེན་པ་ལ་བཞག་མི་འདུག་ཨ་བསམ་བསམ་འདྲ་བོ་ཅིག་ཁོ་ཚོས་ཀྱི་ཨ་ལས་ངེད་ལ་ཞེ་པོ་མ་བྱུང་ནས་ཁོ་ཚོས་ཀྱི་དཀའ་ལས་འཇིག་རྟེན་གྱི་དོན་དག་ལ་ཚེ་འདི་གི་བདེ་སྐྱིད་ཆུང་ཆུང་ཅིག་དོན་དག་ལ་དཀའ་ལས་ག་ཚོད་བརྒྱབ་པ་དེ་ཙམ་ཅིག་ང་ཚོས་ཐར་པ་དང་ཐམས་ཅད་མཁྱེན་པའི་དོན་དག་ལ་བརྒྱབ་ཐུབ་ན་ཡ་ཚེ་འདི་ལེགས་ས་རོ། ཡ་ཐག་ཆོད་ཡོང་ས་རེད། ཚེ་ད་ག་རང་ནས་གྲུབ་འབྲས་གང་ལ་གང་འཚམ་ཐོན་ས་རོ། བྱས་ཙང་ང་ཚོའི་གི་དེ་ཏག་ཏག་ཅིག་ལས་འབྲས་དེ་ཡིད་ཆེས་དེ་ཡག་པོ་ཅིག་སླེབས་མ་ཐུབ་པའི་དེ་དེ་བྱེད་དོ། བྱས་ཙང་སོ་སོའི་ཚེ་སྔ་མ་ལ་སྦྱར་ནས་འགྲིག་གི་རེད། ཚེ་འདི་ལ་སྦྱར་ནས་འགྲིག་གི་རེད། ཁོ་ཚོའི་གི་བདེ་སྐྱིད་ཆུང་ཆུང་དེ་འདྲ་ཞིག་དོན་དག་ལ་དཀའ་ལས་ད་ག་ཚོད་བརྒྱབ་ཐུབ་ན། ང་ཚོས་དོན་དག་ཆེན་པོ་དེ་འདྲ་ཞིག་སྒྲུབ་ཡའི་དོན་དག་ལ། ད་དུང་ཐེག་ཆེན་ཡིན་ན་ད་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡིན་དུས་དཀའ་ལས་ད་ག་ཚོད་དེ་རྒྱབ་མ་ཐུབ་ཡ་ག་རེ་ཡོད་རེད་བསམ་ནས་སེམས་ཤུགས་ཤིག་སྐྱེ་འོང་དུས་ཁོ་ཡང་དེ་ཡོང་ས་རེད་བ། ཕན་ས་རེད་བ། འོ་དེ་འདྲ་བྱས་ནས་སྡུག་བསྔལ་དང་ལེན་གྱི་བཟོད་པ་ལ་སྦྱར་ཡ་ཡོང་ས་རེད་བསམ་དྲན་གྱི་འདུག་ཚིགས་བཅད་དེ།